སྤྱི་ནོར་༸གོང་ས་༸སྐྱབས་མགོན་སྐུ་ཕྲེང་14པ་ཆེན་པོ་མཆོག་ལ་སྒོ་གསུམ་གུས་ཕྱག་ཕུལ་བའི་ཐོག་ཡུ་རོབ་ནང་ལ་བཞུགས་མཁན་བོད་མི་ཡོངས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ། ངའི་མིང་ཀརྨ་ཆོས་སྐྱིད་ཡིན། སྐབས་18པའི་སྤྱི་འཐུས་ཀྱི་ཡུ་རོབ་ནས་འོས་མི་ཅིག་ཡིན། ངའི་གི་རྟགས་དེ་མཆོད་མེ་ཡིན། ང་སུད་སི་ནང་ལ་བསྡད་ཀྱི་ཡོད། ད་ད་རེས་འོས་བསྡུ་གི་གསལ་བསྒྲགས་ཞུ་ཡས་ཀྱི་ཉི་མ་མཐའ་མ་དེ་རེད། ཨ་ནི་དེ་བྱས་ཙང་དེའི་ཉིན་མོ་དེ་ལ་ད་ལྟ་ཡུ་རོབ་ནང་ལ་བཞུགས་མཁན་གྱི་སྔོན་འགྲོའི་གི་སྐབས་སུ་རང་ཉིད་ལ་རྒྱབ་སྐྱོར་ཤུགས་ཆེན་པོ་གནང་སོང་། ཨ་ནི་ཚང་མ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡས་ཡིན། ད་དེ་ནས་སྔོན་འགྲོ་ནས་དངོས་གཞིའི་བར་ལ་ཨ་ནི་དེའི་གི་དུས་ཡུན་རིང་ལ་ཅིག་སོ་སོ་ཡིན་ནས་ག་བ་ནས་བཅར་འདྲི་གནང་མཁན་ཡོད་ནས་མཉམ་ཞུགས་ཞུས་པའི་ཐོག་ནས་དང་། ཨ་ནི་གསལ་བསྒྲགས་སྤེལ་བའི་ཐོག་ནས་ཨ་ནི་མི་མང་དངོས་གནས་ཀྱི་ཡུ་རོབ་ཡོངས་ནས་ཕོན་ཆེན་པོ་གཅིག་གིས་སྐད་ཆ་བཤད་པ་དེ་གའི་གསན་གནང་། ཡིག་ཐོག་ན་ཡོད་པ་དེ་གའི་གཟིགས་གནང་བྱས་ནས་ཨ་ནི་རྒྱབ་སྐྱོར་གྱི་རྣམ་པ་དངོས་གནས་ཤུགས་ཆེན་པོ་སྟོན་གནང་སོང་། ཨ་ནི་རྒྱབ་སྐྱོར་ཡོད་གསུངས་ནས་ཨ་ནི་འབྲེལ་བ་ཡི་དཔེ་མང་པོ་གནང་སོང་། བརྒྱུད་སྐུར་གྱི་དཔེ་མང་པོ་གནང་མཁན་བྱུང་སོང་། ད་དེ་གའི་དེ་ཨ་ནི་སོ་སོ་རང་གིས་དང་དུ་བླངས་བྱས་ནས་གནང་ཡོད་རེད། ཨ་ནི་ཁྱེད་རང་ཚོ་གིས་འདི་གནང་པ་དེ་ལ་ཨ་ནི་སོ་སོ་ཡིན་ནས་ཅིག་ད་བར་དུ་སྤྱི་ཚོགས་ཞབས་ཕྱི་ཞུས་པ་དེ་ལ་ཨ་ནི་ལྷན་རྒྱས་ཚོས་ཀྱིས་ཅིག་ཚོར་བ་རྣོ་པོའི་ཐོག་ནས་བློ་གཟུར་ལ་གནས་བྱས་ནས་རྒྱབ་སྐྱོར་གནང་པ་དེ་ལ་ཐུགས་རྗེ་ཆེ་ཞུ་ཡས་ཡིན། ད་སྤྱིར་བཏང་གི་ད་འོས་བསྡུའི་བརྒྱུད་རིམ་ལ་འདྲ་མིན་ཅིག་སྣ་ཚོགས་ཅིག་གསུང་ཡས་ཡོང་གི་རེད། ཡིན་ནའི་ད་གལ་ཆེ་ཤོས་དེ་སྐྱབས་མགོན་རིན་པོ་ཆེ་གིས་གསོལ་རས་གནང་པའི་གི་ང་རང་ཚོ་དམངས་གཙོའི་ལམ་ལུགས་ནས་ཨ་ནི་ཅིག་འོས་འཕེན་ཡས་ཀྱི་གོ་སྐབས་ཐོབ་ཐང་སྐུ་དབང་ཤུགས་ཆེན་པོ་ཡོད་པ་འདི་ཨ་ནི་ད་བེད་སྤྱོད་འདི་བཏང་ཡ་དེ་གལ་ཆེན་པོ་ཡིན་དུས་ཨ་ནི་ཕྱི་ཟླ་4པའི་ཚེས་26་2026གི་ལོ་ལ་གཟའ་ཉི་མ་དེ་ལ་རེས་གཟའ་ཉི་མའི་ཉིན་ལ་ཨ་ནི་ཚང་མས་ཀྱི་ཨ་ནི་འོས་འཕེན་ག་ཕེབས་རོགས་བྱེད་འབོད་སྐུལ་ཞུ་ཡ་དེ་གཅིག་ཡིན། འདི་དེ་བཞིན་གྱི་ད་ད་བར་དུ་མང་པོ་གཅིག་གིས་ཐུགས་སྣང་གནང་ཡོད་ཀྱི་རེད། ཡིན་ནའི་ད་དུང་ད་འོས་མ་འཕེན་པའི་བར་ལ་ཉི་མ་གཉིས་ཅིག་ཡོད་དུས་ཨ་ནི་སོ་སོའི་གི་སྤྱི་ཚོགས་དྲ་རྒྱའི་ནང་ལ་ཕེབས་བྱས་ནས་ཨ་ནི་གལ་སྲིད་ཅིག་ཌི་བེཊ་དང་བཅར་འདྲི་གནང་ཡ་དང་དེ་གས་དེ་གཟིགས་མེད་པ་ཡིན་ན་ཨ་ནི་གཟིགས་བྱས་ནས་ཨ་ནི་སོ་སོའི་གི་འགན་དབང་གལ་ཆེ་ཤོས་འོས་འཕེན་ཡ་དེ་ཨ་ནི་རྣམ་དཔྱོད་ལྡན་པའི་ཐོག་ནས་ཨ་ནི་འོས་འཕེན་རོགས་གནང་འབོད་སྐུལ་ཞུ་ཡས་ཡིན། ད་གལ་ཆེ་ཤོས་དེ་སོ་སོས་ཀྱི་རྩེ་གྲ་གཟིགས་པ་དེ་ལ་འོས་འཕེན་དགོས་ཀྱི་ཡོད་རེད། གཞན་ཡང་འདི་ཅིག་ཐོབ་ས་རེད་འདི་ཐོབ་ས་མ་རེད་གསུངས་ནས་འོས་འཕེན་པ་ཡིན་ན་ངས་ལྟ་ན་སོ་སོས་ཀྱི་འོས་དེ་ཅིག་རྣམ་དཔྱོད་ལྡན་པའི་ཐོག་ནས་གནང་པ་ཅིག་ལ་ཏག་ཏག་བསྡད་ཀྱི་ཨ་ཡོད་བསམ་གྱི་འདུག་ད་གལ་ཆེ་ཤོས་དེ་འོས་འཕེན་ག་ཕེབས་རོགས་གནང་། ཨ་ནི་སོ་སོའི་གི་ཉི་མ་གཉིས་དེ་ནང་ལ་ད་དུང་ནང་སྦྱོང་གནང་བྱས་ནས་སོ་སོའི་གི་འོས་པ་གཟིགས་པ་དེ་ལ་ཨ་ནི་འོས་འཕེན་རོགས་གནང་། ག་རེ་ཟེར་ན་ལོ་ལྔའི་རིང་ག་ལ་ཨ་ནི་མི་མང་གི་སྐུ་ཚབ་བྱས་ནས་ཨ་ནི་ཡ་གའི་སྤྱི་འཐུས་ལྷན་ཁང་ཕེབས་ཀྱི་ཡོད་དུས་ཨ་ནི་ལོ་ལྔ་དེ་ཆུད་ཟོས་མ་འགྲོ་བའི་གི་ཆེད་དུ་ཨ་ནི་ལྷན་རྒྱས་ཚོ་གིས་སོ་སོའི་རྣམ་དཔྱོད་བེད་སྤྱོད་བཏང་ཞིབ་འཇུག་གནང་པའི་ཐོག་ནས་ཨ་ནི་འོས་འཕེན་རོགས་གནང་། བཀའ་དྲིན་ཆེ་ཞུ་ཡས་ཡིན། མཐའ་དོན་སྤྱི་ནོར་༸གོང་ས་༸སྐྱབས་མགོན་སྐུ་ཚེ་སྐུ་བརྒྱར་བརྟན་པ་དང་། བོད་ཀྱི་བདེན་མཐའ་གསལ་བྱས་ནས་བོད་མི་ཨ་ནི་སྲས་པོ་ཏཱ་ལ་ལ་ཡ་གིར་བོད་ནང་ལ་ཨ་ནི་ལྷན་འཛོམས་ཡོང་བའི་གི་སྨོན་འདུན་དང་སྐྱབས་མགོན་རིན་པོ་ཆེ་སྲས་པོ་ཏཱ་ལ་ལ་གདན་ཞུ་ཞུ་ཐུབ་པའི་གི་སྨོན་འདུན་གྱི་ཐོག་ནས་ཨ་ནི་ལྷན་རྒྱས་ཚང་མ་ལ་བཀའ་དྲིན་ཆེ་ཞུ་ཡས་དང་ཐུགས་རྗེ་ཆེ། ཨ་ནི་སྐུ་གཟུགས་ཐུགས་ཅག་གནང་དགོས་ཞུ་དོན་བཅར་དགོས།